བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་3པའི་ཚེས་པ་3དང་། ཕྱི་ལོ་2012ཟླ་བ་4པའི་ཚེས་24གཟའ་མིག་དམར་གྱི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་མི་ནི་སོ་ཊའི་ཁུལ་དུ་རྟེན་གཞི་བྱས་པའི་སློབ་གྲྭ་དང་མཐོ་སློབ་མི་འདྲ་བ་བརྒྱད་ཙམ་ནས་ཆེད་བཅར་ཞུས་པའི་རྒྱ་རིགས་མཁས་དབང་དང་སློབ་ཕྲུག་གྲངས་100ལྷག་ཙམ་ལ་བཀའ་སློབ་སྩལ་སྐབས། རྒྱ་རིགས་ཤིག་གིས་བོད་ནང་བོད་མི་ཚོས་རང་ལུས་མེར་སྲེག་གཏོང་བཞིན་པའི་གནད་དོན་ཐོག་བློ་ཕམ་ཡོད་ཚུལ་དང་སྦྲགས་བཀའ་འདྲི་ཞུས་པར། ༸གོང་ས་མཆོག་གིས་རང་ལུས་མེར་སྲེག་གི་ལས་འགུལ་དེ་བོད་མི་ཙམ་མ་རེད། རྒྱ་རིགས་དང་ཝེ་ཏི་ནམ་ཅེཀ་སོགས་ཀྱི་ནང་དུའང་བྱུང་ཡོད་པ་རེད། དེ་ནི་འུ་ཐུག་ཐབས་ཟད་ཀྱི་བྱ་སྤྱོད་ཅིག་ཡིན་ན་ཡང་། གཞན་ལ་འཚེ་བ་བྱ་རྒྱུའི་ཀུན་སློང་མེད་པ་མཚོན་བཞིན་ཡོད། གནད་དོན་དེ་ཧ་ཅང་བློ་ཕམ་ཞིག་ཡིན། འོན་ཀྱང་གནད་དོན་དེའི་རྒྱུ་རྐྱེན་གཙོ་བོ་གང་ཡིན་ཞིབ་འཇུག་མཐིལ་ཕྱིན་པ་བྱ་རྒྱུ་ཧ་ཅང་གལ་ཆེན་པོ་རེད། ཁོང་རྣམ་པས་སྒེར་གྱི་གོད་ཆག་ཕོག་པའམ་ཆང་རག་གིས་བཟི་ནས་རང་ཚོད་མ་ཟིན་པའི་གནས་སྟངས་ཐོག་ནས་རང་ལུས་མེར་སྲེག་བཏང་བ་དེ་འདྲ་རྩ་བ་ནས་མ་རེད། དེ་འདྲ་སོང་ཙང་རྒྱ་ནག་གཞུང་གི་དཔོན་རིགས་ཚོས་གནད་དོན་དེར་ཞིབ་འཇུག་མཐིལ་ཕྱིན་པ་བྱེད་དགོས་ཞེས་བཀའ་ལན་སྩལ་འདུག། དེ་བཞིན་རྒྱ་ནག་གཞུང་གིས་བོད་མི་ཚོར་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་གནས་བབ་ཚད་ལྡན་ཞིག་སྤྲད་པ་ཡིན་ན། བོད་མི་རྣམས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྒྲོམ་གཞིའི་འོག་བསྡད་ན་དགེ་མཚན་ཆེ་བ་ཡོད་སྐོར་སོགས་བཀའ་སློབ་སྩལ་འདུག། ༸གོང་ས་མཆོག་ཚེས་22ཉིན་ཨ་རིའི་ལོང་བིཆ་ཁུལ་གྱི་མཛད་འཕྲིན་རྣམས་ཡོངས་སུ་ལེགས་པར་གྲུབ་སྟེ་ཁ་ལི་ཧྥོར་ནི་ཡ་རོ་ཆེ་སི་ཊར་ཁུལ་དུ་ཆིབས་བསྒྱུར་བསྐྱངས་འདུག། ཚེས་25ཉིན་༸གོང་ས་མཆོག་འཛམ་གླིང་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་གྱི་ལྷན་ཚོགས་ཐེངས་12པར་ལྷན་ཞུགས་གནང་རྒྱུ་དང་། དེ་ནས་ཚེས་28ཉིན་ཁེ་ན་ཌར་ཆིབས་བསྒྱུར་གནང་རྒྱུ་རེད་འདུག། གསར་འགྱུར་བརྒྱུད་ལམ་ཁག་གི་ནང་ནས་གནས་ཚུལ་ཐོན་གསལ་ལ། ཚེས་19ཉིན་བོད་ནང་རྒྱ་ནག་གཞུང་གིས་བོད་རིགས་གཞོན་སྐྱེས་གཞས་གཏོང་མཁན་ཞིག་འཛིན་བཟུང་བཙན་ཁྲིད་བྱས་འདུག། གཞས་པ་དེའི་མཚན་ལ་བློ་བློ་ལགས་ཞུ་གི་འདུག། ཁོང་ཡུལ་ཤུལ་བྲག་དཀར་སྡེ་བ་ནས་ཡིན་པ་དང་། ཁོང་གིས་བོད་དར་ཆ་བསྒྲེངས་ཤིག་གངས་བུ་ཚོ་ཞེས་པའི་ཆེད་སྒྲིག་བརྙན་འཁོར་ཞིག་འགྲེམས་སྤེལ་བྱས་པ་ལ་བརྟེན་ནས་འཇུ་བཟུང་བཙན་ཁྲིད་བྱས་འདུག། ཁོང་ད་ལྟ་དགུང་ལོ་29ལ་ཕེབས་ཀྱི་འདུག། ཟླ་བ་འདིའི་ཚེས་19ཉིན་ཇོ་ནང་འཛམ་ཐང་དགོན་ཆེན་བསམ་འགྲུབ་ནོར་བུ་གླིང་གི་ཉེ་འཁྲིས་སུ་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་གིས་བོད་མི་རིགས་རྩ་མེད་དུ་གཏོང་བཞིན་པའི་དྲག་རྩུབ་ཀྱི་སྲིད་བྱུས་ལ་ངོ་རྒོལ་གནང་མཁན་ཆོས་འཕགས་སྐྱབས་ལགས་དང་བསོད་ནམས་ལགས་གཉིས་ཀྱི་ལག་འཁྱེར་ཁ་པར་ནང་ཁ་ཆེམས་ཤིག་བཞག་ཡོད་པ་ལག་སོན་བྱུང་ཡོད་པའི་གནས་ཚུལ་ཐོན་བཞིན་འདུག། རྡ་རམ་ས་ལར་བཅའ་བཞུགས་གནང་མཁན་ཇོ་ནང་འགྲོ་ཕན་ལྷན་ཚོགས་ཀྱི་ཚོགས་གཙོ་ཚངས་དབྱངས་རྒྱ་མཚོ་ལགས་ཀྱིས་འདི་གར་གནས་ཚུལ་དེའི་སྐོར་འགྲེལ་བརྗོད་གནང་དོན། ད་དེ་ཨ་ནི་ད་ཁོ་རང་གཉིས་ཀྱི་དང་པོ་གཅིག་རང་ལུས་མེར་སྲེག་བཏང་ཡ་དེ་ད་རེས་19གི་ཉིན་མོ་གི་ཉིན་གུང་གི་ཆུ་ཚོད་2པ་དང་སྐར་མ་20གཡས་གཡོན་དུ་བ་རེད། ཡིན་ན་ཁ་ཐུག་དེ་ང་ཚོ་གཅིག་གསར་འགོད་བརྒྱུད་ལམ་ལ་ཨ་ནི་ཁྱབ་བསྒྲགས་བྱས་ཡ་ཡིན་ན། ད་ཁོ་རང་གཉིས་སྐད་འབོད་ག་རེ་རྒྱག་ཡོད་མེད་དང་གཅིག་གི་ནི་ཞལ་ཆེམས་འདྲ་བོ་ཡོད་མེད་དེ་ང་ཚོ་གཅིག་ད་ལྟ་གསར་ཁང་འདྲ་བོ་སྟོན་མ་ཐུབ་པ་གི་གནས་སྟངས་ཆགས་རེད། ཡིན་ན་ཡང་དེའི་རྗེས་ནས་ཉི་མ་གཉིས་ཀྱི་རྗེས་ལ་ཨ་ནི་ཁོ་རང་གཉིས་ཀྱི་ཁ་པར་གི་ནང་ལོགས་ལ་ཨ་ནི་ཞལ་ཆེམས་གཅིག་སྒྲ་འཇུག་བྱས་བྱས་བཞག་བཞག་པ་དེ་ཨ་ནི་ད་ཕྱི་ལོགས་ལ་བཏོན་ནས་ད་ལྟ་འདྲ་ཟེར་ན་འཛམ་ཐང་གི་ས་གནས་ཁག་སོ་སོ་ལ་ད་ཁ་པར་གཅིག་ནས་གཅིག་ལ་བརྒྱུད་བྱས་ཅིག་རྒྱ་ཁྱབ་ལ་འགྲོ་བཞིན་པ་གི་དེ་ནས་གནས་སྟངས་འགྲོ་བཞིན་འདུག། དེ་ཁ་སང་རང་ང་ལ་གནས་ཚུལ་འབྱོར་བ་ནང་བཞིན་ན་ཁོ་ཚོས་ཅིག་ཞལ་ཆེམས་དེ་ཁོ་རང་གཉིས་ཆ་གི་མཉམ་དུ་ཨ་ནི་གྲུབ་འབྲས་བྱས་ནས་བཞག་བཞག་པ་དེ་འདྲ་ཅིག་རེད་ཟེར་གི་འདུག། ཁ་ཆེམས་དེའི་ནང་ལོགས་ནས་ནང་དོན་འདྲ་ཞིག་ག་རེ་བཀོད་ཡོད་ན། ད་ཞལ་ཆེམས་དེ་གཙོ་བོ་དེ་སྤྱིར་བཏང་གི་ཆ་ནས་ཆ་ཚང་ཅིག་ང་ཚོས་ད་ལྟ་རག་ཏུ་མ་སོང་། ཁོ་ཚོས་མི་གི་ནས་ཁ་པར་ནང་ནས་ཡར་བཤད་ཡ་མ་གཏོགས་པའི་ཅིག་ཞལ་ཆེམས་དངོས་སུ་ང་ཚོ་གི་ཨ་ནི་ཅིག་གོ་ཐོས་བྱུང་བཞག་པ་དེ་འདྲས་ཡོད་མ་རེད། ཡིན་ན་ཡང་ད་ཁོ་རང་ཚོའི་མི་གི་ཞལ་ཆེམས་དངོས་སུ་གོ་མྱོང་གི་མི་གིས་ང་ཚོ་ཡར་འགྲེལ་བརྗོད་བྱས་ཡ་ཡིན་ན། ཨ་ནི་ཁོ་གཉིས་ད་རང་ལུས་མེ་སྲེག་བཏང་དགོས་ཡ་གི་རྒྱུ་རྐྱེན་གཙོ་བོ་དེ། ད་སྤྱིར་སངས་རྒྱས་ཀྱི་བསྟན་པ་དང་ནི་སེམས་ཅན་གྱི་བདེ་སྐྱིད་ཀྱི་ཆེད་དུ་ཡིན། ད་བྱེ་བྲག་ཏུ་ཨ་ནི་བོད་མི་རིགས་ཀྱི་ཅིག་རང་དབང་དང་ཨ་ནི་བདེ་སྐྱིད་ཀྱི་ཆེད་དུ་ཨ་ནི་ཁོ་གཉིས་རང་ལུས་མེ་སྲེག་བཏང་དགོས་ཡ་གི་རྒྱུ་རྐྱེན་དེ་འདྲ་ཞིག་ཆགས་བསྡད་ཡོད། ད་ཨ་ནི་དེ་འདྲ་ཅིག་བཤད་བཞག། དེ་མ་ཡིན་པའི་ད་རྩ་བའི་ཆ་ནས་ཀི་ད་ཁོ་གཉིས་ཀ་ཅིག་འདི་འདྲའི་རང་ལུས་མེ་སྲེག་བཏང་བྱས་ཅིག་ད་ཕ་མ་སྤུན་མཆེད་རེད། ནང་མི་དང་དེ་ནས་ད་ཅིག་མི་ཡུལ་འདི་ཅིག་བདེ་སྙིང་མ་བྲོ་ཡ་འགྲོ་དེ་འདྲ་མ་རེད། ཡིན་ན་ཡང་ད་བསྡད་ཡ་གི་ཅིག་རྒྱ་མི་གི་བཙན་གནོན་དང་དེ་འདྲའི་དབང་གིས་ཅིག་བསྡད་ཡ་གི་རང་དབང་མེད་སོང་ཙང་ཨ་ནི་ཁོ་གཉིས་ཅིག་རང་ལུས་མེ་སྲེག་བཏང་དགོས་ཡ་གི་རྒྱུ་རྐྱེན་དེ་དེ་འདྲ་ཅིག་ཆགས་བསྡད་ཡོད། ཨོ་དེ་གཅིག་རེད། དེ་ནས་ད་ཡང་ཁོ་གཉིས་རང་ལུས་མེ་སྲེག་བཏང་བའི་རྗེས་ནས་ཅིག་ད་རྒྱ་མི་གིས་ཁོ་གཉིས་ཕུང་པོ་བཙན་འཕྲོག་བྱེད་ཡ་དང་ད་ཅིག་དེ་འདྲའི་གི་ད་བྱེད་ཡིན་པ་རེད། ཡིན་ན་ཡང་དེའི་སྐབས་དུས་དེ་ལ་ཅིག་ནང་མི་དང་ཨ་ནི་སྤུན་མཆེད་དང་ད་སྡེ་མི་ལ་སོགས་པས་དེ་ལ་བཀག་འགོག་བྱས་ནས་ཅིག་ག་ལབ་དགོས་རེད། ཁོ་ཚོའི་ནང་ཁུལ་ལ་དཀའ་ངལ་བཟོ་ཡ་གི་དེ་འདྲའི་གི་གནས་སྟངས་དེ་རྩ་བ་ཉིད་ནས་ཅིག་མ་ཡོང་ན་ཡག་པོ་འདུག། ཁོ་གཉིས་དེ་རིང་འདི་ལ་རང་ལུས་མེ་སྲེག་བཏང་དགོས་ཡ་དེ་ཡང་ཅིག་རང་དབང་དང་ཅིག་ཚང་མ་ལ་ཅིག་མཐུན་པོ་དང་བདེ་མོ་སྐྱིད་པོ་ཡོང་བ་གི་ཆེད་དུ་རང་ལུས་མེ་སྲེག་བཏང་ཡ་ཟེར། དེའི་ཆ་ནས་ཁོ་གཉིས་འདི་ལ་རྐྱེན་བྱས་འདུག་ཡང་མང་ཚོགས་ལ་ཅིག་དཀའ་ངལ་དུ་སྤྲད་པ་གི་དེ་འདྲའི་གནས་ཚུལ་བྱུང་ན་ཨ་ནི་ཁོ་རང་གཉིས་དེ་འདོད་པ་མེད། འོ་དེ་འདྲའི་གི་ཕལ་ཆེར་ད་ཕྱིར་ལྡོག་འདྲ་བོ་ཅིག་དེ་འདྲ་ཅིག་ཡིན་ས་རེད། ཡང་ཁོང་གིས་དོན་རྐྱེན་དེ་བྱུང་བའི་རྗེས་ནས་འཛམ་ཐང་གི་ཇོ་ནང་དགོན་པ་ཁག་གཙོས་པའི་སྐྱ་སེར་དབྱེ་བ་མེད་པའི་མི་མང་ཡོངས་ནས་ཁོང་གཉིས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་མཆོད་འབུལ་སྨོན་ལམ་དང་མི་སྐྱ་ཚོས་ནང་ཁུལ་འཛིང་རེས་མི་བྱ་རྒྱུའི་དམ་བཅའ་ཡང་བཞག་ནས་མཚོན་ཆ་མང་པོ་ཞིག་མེར་སྲེག་བཏང་ཡོད་པའི་གནས་ཚུལ་ཡང་གསུངས་འདུག། ད་ཁོ་ཚོ་སྤྱིར་བཏང་གི་ཅིག་གདུང་སེམས་མཉམ་སྐྱེད་ཀྱི་སྒང་ནས་ཅིག་ད་ལྟ་བར་དུ་ད་འདུ་འཛོམས་བྱུང་ནས་ཅིག་མཆོད་འབུལ་ཚོགས་ཡ་དང་ད་དེ་འདྲའི་དེ་ད་ཨ་ནི་ཁོ་གཉིས་ཀྱི་ཕུང་པོ་དེ་ཨ་ནི་ད་19་གི་དགོང་མོ་གི་ད་བོད་ནང་གི་ཆུ་ཚོད་1་གི་སྒང་ལ་ཨ་ནི་ཕུང་པོ་དེ་ཞུགས་འབུལ་བྱེད་དགོས་ཁེལ་ཡོད་རེད། རྒྱ་མི་གི་བཙན་དབང་གི་འོག་ནས་ཨ་ནི་དེ་འདྲ་ཆགས་ཡོད་རེད། སྐབས་དུས་དེ་ཡིན་ན་ཡང་ས་གནས་རང་གི་ད་ཅོ་ནང་འཛམ་ཐང་དགོན་ཆེན་གྱི་གྲྭ་བ་དང་བླ་མ། ད་ག་ནང་བཞིན་དུ་ས་གནས་དེ་གི་ད་ཅོ་ནང་གི་དགོན་སྡེ་གཞན་པ་ཁག་ནས་ཡང་མང་པོ་ཕེབས་ཤག་ཟེར་གི་འདུག་ཁྱོན་བསྡོམས་པས་ཨ་ནི་གྲྭ་བ་དང་ཨ་ནི་ད་མི་སྐྱ་བསྡོམས་པས་ཕལ་ཆེར་4000་4 5་ཟེར་གི་འདུག་ད་དེ་ནང་ལོགས་ནས་བླ་མ་དང་གྲྭ་བ་ཡང་2500་ལྷག་འཛོམས་བྱས་ཅིག་གི་དགོང་མོ་ད་ག་རང་ལ་ཨ་ནི་སྦྱིན་སྲེག་འདོན་ཡ་དང་མཆོད་འབུལ་ཚོགས་ཡ་དེ་འདྲའི་གི་གདུང་སེམས་མཉམ་སྐྱེད་བྱེད་ཀྱི་འདུག་ཨ་ནི་ད་ག་ནང་བཞིན་དུ་ད་ལྟ་ཅིག་གི་ཨ་ནི་ཁོ་ཚོའི་ནང་འཛིང་བྱེད་ཡ་དང་ནང་འཁོན་བྱེད་ཡ་དེ་ཨ་ནི་ད་རེས་ད་ག་རང་ཨ་ནི་ལག་ལེན་བསྟར་གི་འདུག་ལ། དེ་གཙོ་བོ་དེ་ཕྱི་ཟླ་2་པ་གི་ད་རེས་19་གི་ཉིན་མོ་དེ་ཨ་ནི་འཛམ་ཐང་རང་ད་ག་རང་ནས་ཨ་ནི་རང་གྲོལ་ལགས་ཀྱིས་ཨ་ནི་རང་ལུས་མེ་སྲེག་བཏང་བྱས་ཁོང་གིས་ཡིན་ན་ཁ་ཆེམས་ཅིག་བཞག་ཡོད་རེད། ཁ་ཆེམས་དེ་ད་གཙོ་བོ་དེ་ཅིག་ད་ནང་འཛིང་མ་བྱེད་རོགས་ཅིག་ནང་འཁོན་མ་བྱེད། ཨ་ནི་ཅིག་ནང་རོལ་མ་བྱེད་རོགས་ཅིག་ཨ་ནི་ཁོང་གིས་ཡིན་ན་ཡང་དེ་རྒྱ་ཆེ་ད་ཡིག་ཐོག་ལ་ཡོད་པའི་དེ་ནས་གི་འབོད་སྐུལ་ཤུགས་ཆེན་པོ་བྱས་ནས་དེ་རྗེས་ནས་ཡིན་ན་ཡང་ཅིག་ས་གནས་རང་ནས་ཅིག་ནང་འཛིང་བྱེད་ཡ་དང་ནང་འཁོན་བྱེད་ཡ་དེ་ཅིག་བྱེད་གི་མིན་ཟེར་འདུག་ཀྱང་ད་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་དང་ཨ་ནི་ད་ག་ནང་བཞིན་དུ་རྣམ་གྲོལ་ཁོ་རང་གི་སྐུ་པར་གི་མདུན་ནས་ཅིག་དམ་བཅའ་བཞག་མཁན་ཕལ་ཆེར་མི་2000་ནས་3000་བྱུང་བ་གི་གནས་ཚུལ་བྱུང་ཡོད་རེད། ཨ་ནི་ཁ་སང་ད་ག་རང་བཞིན་ད་ལྟ་འདི་ཆོས་འཕགས་སྐྱབས་དང་བསོད་ནམས་གཉིས་ཁོ་རང་གཅིག་ཡིན་ན་ཡང་ད་རྒྱ་ཁྱབ་ནང་ལོགས་ནས་ཅིག་བོད་མི་ཡོངས་རྫོགས་ཅིག་གཅིག་སྒྲིལ་དང་ཨ་ནི་རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད་ཟེར་ནས་འབོད་སྐུལ་དུ་ཡོད་པ་སོང་ཙང་ཁོ་རང་ཚོ་ཡིན་ན་ད་ངན་རྒྱབ་ཚང་མ་གི་བསྡོམས་པས་ཡང་བསྐྱར་ཨ་ནི་དེ་ལ་ཅིག་ཁོ་མང་ཚོགས་ལ་ཤུགས་ཆེན་པོ་དུ་ཐེབས་ནས། ད་ལྟ་ཡིན་ན་དམ་བཅའ་བཞག་དང་འཇོག་བཞིན་པ་རེད་ཤག་ཨ་ནི་ད་ལྟ་མཚོན་ཆ་མང་པོ་ཅིག་དགོན་པ་ཕུལ་ཡ་དེ་ཡང་ཁ་སང་འདྲ་ཟིན་ན། ཇོ་ནང་འཛམ་ཐང་དགོན་ཆེན་གྱི་ཨ་ནི་ཆོས་རྒྱལ་གྲྭ་ཚང་གི་ནང་ལོགས་ནས་ཕལ་ཆེར་མཚོན་ཆ་3000་ནས་4་ཉེ་བ་དེ་འདྲ་ཅིག་ཨ་ནི་དགོན་པ་ནང་ལོགས་ལ་ད་ཅིག་མེ་སྲེག་བཏང་ཡ་གི་དེ་ནས་མེ་སྲེག་བཏང་ཡ་སྐབས་དུས་དེ་ཡིན་ན་ཡང་མང་ཚོགས་ཕལ་ཆེར་4000་5000་འཛོམས་ནས་དེ་འདྲ་གི་ཅིག་ད་ལྟ་གནས་སྟངས་དེ་འདྲ་ཅིག་རེད། དེ་རིང་ཡིན་ན་ད་ལྟ་རང་གནས་ཚུལ་འབྱོར་ལྟར་ལྟ་ན་ཡིན་ན་ཡང་ཨ་ནི་ཇོ་ནང་འཛམ་ཐང་དགོན་ཆེན་གྱི་གཙང་བ་གྲྭ་ཚང་གི་ནང་ལོགས་ནས་ཡིན་ན་ཡང་ད་ད་ལྟ་བར་དུ་ཅིག་དགོན་པའི་ནང་ལོགས་ལ་ཕུལ་བཞག་རྒྱུ་གི་མཚོན་ཆ་ཕལ་ཆེར་ཡང་ཨ་ནི་ད་ག་རང་4000་5000་གི་ཨ་ནི་གྲངས་ཀ་བཤད་གི་འདུག་དེ་འདྲ་ཅིག་ཡང་ཨ་ནི་མེ་སྲེག་བཏང་ནས་ད་ཅིག་མ་འོངས་པ་ན་ཅིག་ཞི་བདེ་རང་སྒང་ནས་ཨ་ནི་ཅིག་སྐྱོང་ཡ་མ་གཏོགས་པའི་ཅིག་ད་ནང་ཁུལ་འཛིང་རེས་དང་ད་ཅིག་དེ་འདྲའི་གི་རིགས་དེ་རྩ་བ་ཉིད་ནས་བྱེད་གི་མིན་ཟེར་ཡ་གི་དེ་འདྲའི་གི་ལས་འགུལ་ཅིག་དཔེ་ཤུགས་ཆེན་པོ་ཅིག་འགྲོ་བསྡད་གི་འདུག་ཆོས་འཕགས་སྐྱབས་དང་བསོད་ནམས་ལགས་གཉིས་ཀྱིས་ཚེས་19་ཉིན་ཇོ་ནང་འཛམ་ཐང་དགོན་ཆེན་བསམ་གྲུབ་ནོར་བུ་གླིང་གི་ཉེ་འཁྲིས་སུ་རྒྱ་ནག་གཞུང་གིས་བོད་མི་རིགས་རྩ་མེད་དུ་གཏོང་བཞིན་པའི་དྲག་རྩུབ་ཀྱི་སྲིད་བྱུས་ལ་ངོ་རྒོལ་སྐད་འབོད་གནང་བཞིན་པར་སྐུ་ལུས་མེར་སྲེག་གནང་སྟེ་གཉིས་ཀ་འདས་གྲོངས་སུ་གྱུར་བ་རེད། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་ནས་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱིར་བཏང་བདུན་ཕྲག་འདིའི་ནང་བོད་ཟླ་3་པའི་ཚེས་2་དང་ཕྱི་ཟླ་4་པའི་ཚེས་23་རེས་གཟའ་ཟླ་བ་དང་། བོད་ཟླ་2་པའི་ཚེས་6་དང་ཕྱི་ཟླ་4་པའི་ཚེས་27་རེས་གཟའ་པ་སངས་གཉིས་འཕྲོད་སྦྱོར་ངན་ན་ཡང་། བདུན་དེར་ཉི་མ་གཞན་ཚོ་འཕྲོད་སྦྱོར་བཟང་བ་རེད་འདུག་བོད་ཟླ་3་པའི་ཚེས་2་དང་ཕྱི་ཟླ་4་པའི་ཚེས་23་རེས་གཟའ་ཟླ་བ་ནི་རེས་འགྲོགས་ཟླ་སྐར་དགྲ་གཉེན་དང་། འབྱུང་འཕྲོད་མེ་ཆུ་བཅས་ཡིན་པས་ཚེས་ཆ་ངན་པ་ཡིན། ཁྱད་པར་དུ་ཉིན་འདིར་ཚོང་གི་གནམ་སྒོ་ཁེལ་གྱི་ཡོད་སྟབས་ཚོང་ལས་གསར་པ་སྔོན་ཆད་གནང་རྒྱུ་དང་ཚོང་ལས་ཀྱི་རིགས་འགོ་བརྩམས་ན་ངན་པ་ཡིན་པས་འཛེམ་པ་གནང་དགོས། ཡང་ཉིན་འདིར་ཆུ་ཚགས་ཀྱི་ཉི་མ་ཡང་ཁེལ་གྱི་ཡོད་སྟབས་ཕྱོགས་བསྐྱོད་བྱེད་པར་ཤིན་ཏུ་ངན་པ་ཡིན་པས་འཛེམ་པ་གནང་དགོས། བོད་ཟླ་3་པའི་ཚེས་6་དང་ཕྱི་ཟླ་4་པའི་ཚེས་27་རེས་གཟའ་པ་སངས་ནི་རེས་འགྲོགས་ཟླ་སྐར་མགོ་དང་འབྱུང་འཕྲོད་ས་རླུང་ཡིན་པ་མ་ཟད། ཉིན་འདིར་ས་བདག་ཡན་གོང་དང་ས་བདག་ཟིན་ཐུང་བཅས་ཤར་འདུག་ན་ཚེས་ཆ་ཤིན་ཏུ་ནས་ངན། ཡང་བདུན་ཕྲག་འདིའི་ནང་བུམ་སྟོང་ཞེས་པ་དེ་བོད་ཟླ་3་པའི་ཚེས་2་ནས་བོད་ཟླ་3་པའི་ཚེས་5་བར་ཕྱོགས་བྱང་དུ་འཁེལ་གྱི་འདུག་བོད་ཟླ་3་པའི་ཚེས་6་དང་ཕྱི་ཟླ་4་པའི་ཚེས་27་ནས་ཕྱོགས་ཤར་དུ་འཁེལ་གྱི་འདུག་དེ་ཡིན་དུས་ལས་དོན་གསར་པའི་རིགས་དབུ་འཛུགས་བྱེད་སྐབས་བུམ་སྟོང་འཁེལ་བའི་ཕྱོགས་བྱང་དང་ཤར་སོ་སོ་ངེས་པར་དུ་འཛེམ་པ་གནང་དགོས། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་བུ་དང་བུ་མོའི་བཞུགས་གྲལ་བུམ་སྟོང་འཁེལ་བའི་ཕྱོགས་དེ་བསྟེན་མི་རུང་བ་དང་། དེ་བཞིན་དུ་བུམ་སྟོང་འཁེལ་བའི་ཕྱོགས་ལ་གཟིགས་ནས་གཡང་འགུགས་གནང་མི་རུང་བ། གཞན་ཡང་མི་ཤི་བའི་ཕུང་པོ་ཕྱི་ལ་གཏོང་བའི་སྐབས་བུམ་སྟོང་འཁེལ་བའི་ཕྱོགས་སུ་ཞལ་ཕྱོགས་ཏེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེའི་ལས་དོན་གང་དང་གང་བསྒྲུབས་ཀྱང་བུམ་སྟོང་གནས་པའི་ཕྱོགས་སུ་འཛེམ་དགོས། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་མ་འགྲུབ་ཀ་མེད་བྱུང་ཚེ་གཏོ་བཅོས་བྱེད་དགོས། གཏོ་བཅོས་ནི་བུམ་སྟོང་འཁེལ་བའི་ཕྱོགས་དེ་ལ་འཇམ་དཔལ་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་། ཞབས་བརྟན་དུ་གནམ་ས་སྣང་བརྒྱད་བཏོན་ན་བུམ་སྟོང་གི་ཉེས་པ་ཞི། ཡང་ལོ་འདིར་ཕྱོགས་ལྷོ་གནས་དང་ནུབ་སྟོད་གཉིས་ཕྱོགས་གཙང་ཞེས་ས་བདག་མེད་པའི་ཕྱོགས་ཡིན་པས། ཕྱོགས་དེ་གཉིས་ལ་ཞལ་བལྟས་ནས་ལས་དོན་གང་རུང་བསྒྲུབས་ན་བཟང་བ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་རྒྱུ་དང་། བཞུགས་གྲལ་ཕྱོགས་དེ་གཉིས་སུ་ལྟ་ན་བཟང་བ་ཡིན། སྤྱིར་བཏང་ཚེས་ཆ་བཟང་ངན་གང་ཡིན་ཡང་། མི་སོ་སོའི་གཤེད་ས་འཁེལ་དུས་ལས་དང་བྱ་བ་འགོ་འཛུགས་བྱས་ན་ངན་པ་ཡིན་པ་དང་། བླ་གཟའ་དང་སྲོག་གཟའ་གཉིས་འཁེལ་དུས་ལས་དོན་སོགས་ འགོ་འཛུགས་བྱས་ན་བཟང་བ་ཡིན། ཅེས། བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མར་སླར་ཡང་མཇལ་ཆོག་ཐུགས་རྗེ་གནང་། བོད་ཟླ་གསུམ་པའི་ཚེས་3་དང་ཕྱི་ཟླ་བཞི་པའི་ཚེས་24་རེས་གཟའ་མིག་དམར་དང་རེས་འགྲོགས་ཟླ་སྐར་སྨིན་དྲུག་འབྱུང་འཕྲོད་མེ་གཉིས་བཅས་ཉིན་འདིར་ཚེས་ཆ་བཟང་བ་ཡིན། དེ་སོང་ཙང་རི་མགོར་རླུང་རྟ་འཛུགས་རྒྱུ་དང་། ཁ་མཆུ་བརྒྱབ་པ། རྒྱལ་སར་འཇུག་པ། རྟ་རྒྱུག་བཏང་ཡས། ཆང་སའི་རྟེན་འབྲེལ་མཛད་སྒོ། བག་མ་གཏོང་ལེན་བྱེད་རྒྱུ། སྦྱིན་སྲེག་བྱེད་པ། རབ་གནས་ཞུ་ཡག་ཁང་པ་གསར་རྒྱག་དང་། ཁྱིམ་ཚང་གསར་དུ་བཟུང་བ། ཡུལ་ལུང་གསར་པར་གཏན་སྡོད་བྱེད་ཡས། བྲག་རྡོའི་ལས་དང་འབྲེལ་བའི་ལས་ཀ་ཕལ་ཆེ་བར་བཟང་བ་ཡིན། ཉིན་འདིར་བུའི་གནམ་སྒོ་འཁེལ་གྱི་འདུག་ན། ཕྲུ་གུའི་ཆེད་སྐྱེས་སྐར་བཏང་ཡས་དང་ཕྲུ་གུ་དམར་འབྱར་ཁྱིམ་ནས་ཐོག་མར་ཕྱི་ལ་འཁྱེར་ཡས་སོགས་ལ་ཉེན་པ་ཡིན་པས་འཛེམ་པ་གནང་དགོས། ཡང་ཉིན་འདིར་ཆར་པ་བབས་པའི་ངོ་ཙམ་འདུག་བོད་ཟླ་གསུམ་པའི་ཚེས་4་དང་ཕྱི་ཟླ་བཞི་པའི་ཚེས་25་རེས་གཟའ་ལྷག་པ་དང་། རེས་འགྲོགས་ཟླ་སྐར་སྣར་མ། འབྱུང་འཕྲོད་ས་ཆུ་བཅས་ཉིན་འདིར་ཚེས་ཆ་བཟང་བ་ཡིན། དེ་ཡིན་དུས་རྒྱན་ཆ་འདོགས་པ་དང་ས་ཞིང་ཉོ་ཚོང་བྱེད་པ། ཁང་པ་གསར་རྒྱག་བྱེད་པ། ཁང་པ་ཉམས་གསོ་བྱེད་པ། ཁང་པ་གནས་སྤོ་བྱེད་པ། ཁྱིམ་ཚང་གསར་དུ་བཟུང་བ། གཡང་སྒྲུབ་དང་གཡང་ལོན་བྱེད་པ། དབང་བསྐུར་བ་དང་དབང་ཞུས་པ། སློབ་གྲྭར་ཐོག་མར་འགྲོ་བ། སྙན་ངག་དང་སྐད་རིགས་འདྲ་མིན་སྦྱང་བ། སྐྲ་དང་སེན་མོ་བྲེག་པ། བསྟན་བཅོས་རྩོམ་པ་དང་། གཞན་ཡང་ཞི་བའི་ལས་ཕལ་ཆེ་བ་ལ་བཟང་བ་ཡིན། འོན་ཀྱང་ཉིན་འདིར་ཞོགས་པ་ནས་ཉིན་རྒྱབ་ཆུ་ཚོད་4་པ་ཙམ་བར་དུ་དི་ཏྲི་ཞེས་པ་དེ་རྒྱུག་གི་ཡོད། དེ་ཡིན་དུས་ནད་པར་གཤག་བཅོས་གཏོང་ཡས་སོགས་ལ་ཉེན་པ་ཡིན་པས། དེ་ཉིན་ཆུ་ཚོད་4་པ་བར་དུ་ནད་པར་གཤག་བཅོས་བཏང་ན་ཉེན་པ་ཡིན་པས་འཛེམ་པ་གནང་དགོས། དེ་མ་ཟད་ཉིན་འདིར་དམག་གི་གནམ་སྒོ་ཡང་འཁེལ་གྱི་ཡོད་ན། དམག་དྲང་བ་དང་ཁ་མཆུ་དང་རྩོད་པ་བརྒྱབ་པ། དེ་བཞིན་དུ་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་ལ་ཉེན་པ་ཡིན་པས་འཛེམ་པ་གནང་དགོས། སྤྱིར་འཕྲོད་སྦྱོར་བཟང་ཡང་ལོ་རྟགས་སྦྲུལ་དང་ལོ་རྟགས་རྟ་རྣམས་ཀྱི་གཤེད་གཟའ་འཁེལ་གྱི་འདུག་པས་ལོ་རྟགས་དེ་གཉིས་ཀྱི་མི་ཚོར་ཉིན་དེ་ཉེན་པ་ཡིན། ཉིན་འདིར་བོད་ཁ་བ་ཅན་དུ་བྱ་ཁུག་རྟ་ཟེར་བ་དེ་སླེབས་ཀྱི་ཡོད། བོད་ཟླ་གསུམ་པའི་ཚེས་5་དང་ཕྱི་ཟླ་བཞི་པའི་ཚེས་26་རེས་གཟའ་ཕུར་བུ་དང་རེས་འགྲོགས་ཟླ་སྐར་མགོ། འབྱུང་འཕྲོད་རླུང་གཉིས་བཅས་ཉིན་འདིར་འཕྲོད་སྦྱོར་བཟང་། དེ་ཡིན་དུས་རི་མགོར་རླུང་དར་ལྕོག་བཙུགས་པ་དང་། ཆང་སའི་རྟེན་འབྲེལ་བྱེད་པ། ཁྱིམ་ཚང་གསར་དུ་བཟུང་བ། སྐྲ་འཁྲུ་བ། གལ་ཆེའི་གྲོས་བྱེད་པ། སྦྱིན་སྲེག་བྱེད་པ། ལྷ་ཁང་དང་རྟེན་བཞེངས་པ། ལས་གཞི་གསར་པའི་འགོ་བརྩམས་པ། ཆང་བཙོ་བ། མེ་ཏོག་ལྡུམ་ར་བཙུགས་པ། ལྷག་པར་དུ་བསླབ་པ་སློབ་གཉེར་ལ་ཤིན་ཏུ་བཟང་བ་ཡིན། ཡང་ཉིན་འདིར་གཉེན་གྱི་གནམ་སྒོ་འཁེལ་གྱི་འདུག་ན། གཉེན་ཚན་རྣམས་དང་ཐུགས་སྤྲོ་བཏང་བ་དང་། གཉེན་སྒྲིག་བྱེད་པ་སོགས་ལ་ལྷག་པར་དུ་ཉེན་པ་འཛེམ་པ་གནང་དགོས། ཉིན་འདིར་འཕྲོད་སྦྱོར་བཟང་ཡང་ལོ་རྟགས་གླང་དང་ལོ་རྟགས་ལུག་ལོ་རྟགས་ཁྱི། ལོ་རྟགས་འབྲུག་རྣམས་ཀྱི་གཤེད་གཟའ་འཁེལ་གྱི་འདུག་པས་ལོ་རྟགས་དེ་རྣམས་ཀྱི་མི་ཚོར་ཉིན་འདིར་ཉེན་པ་ཡིན། ཐུགས་རྗེ་གནང་།